རིགས་ཤེས་ཀྱི་ངོར་གྲུབ་པ་དེ་དགག་བྱ་བཞག་ནས། དེའི་ངོར་མ་གྲུབ་པ་གཏན་ལ་འབེབས་པ་ཡིན་པས། གཏན་ལ་འབེབས་པ་ཡིན་ན། དགག་བྱ་ངོས་འཛིན་གསལ་བར་འགྱུར། གསལ་བར་ད་དགག་བྱ་ངོས་འཛིན་མཛད་པ་ཡིན་པས། གསལ་བར་མཛད་པ་ཡིན་པས། ཡིན་ན་རང་རྒྱུད་པའི་ཁོངས་གཏོགས་གཞན་ལ་དགག་བྱ་ངོས་འཛིན་གསལ་བར་མི་འབྱུང་བ་མ་ཡིན་པར་ཐལ། འོ་དེ་འདྲའི་དོགས་གཅོད་གནང་གི་འདུག་བ། དེ་འདྲའི་དོགས་གཅོད་གནང་ཡོང་དུས་ཡང་མཁས་པ་ཁ་ཤས་ཀྱིས་གསུང་ལན་བྱུང་ཡ་དེ་ལ་ཡང་ད་ལྟ་དབུ་མ་བདེན་གཉིས་དང་། སློབ་དཔོན་ཡེ་ཤེས་སྙིང་པོས་མཛད་པའི་དབུ་མ་བདེན་གཉིས་དང་ད་ལྟ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་མཛད་པའི་དབུ་མ་སྙིང་པོ་དང་དེ་ཡི་འགྲེལ་པ་རྟོག་གེ་འབར་བ་ནང་ལ་གསུངས་པ་དེ། རིགས་ངོར་དགག་བྱ་ངོས་འཛིན་པ་རེད། བྱས་ཙང་ད་ལྟ་འདི་སྒང་ལ་ཡང་རིགས་པས་དགག་བྱ་ངོས་བཟུང་བ་དང་ཟེར་དུས། རིགས་ངོར་དགག་བྱ་ངོས་བཟུང་བ་རེད་མ་གཏོགས། ལྷན་སྐྱེས་ཀྱི་བདེན་འཛིན་གྱིས་ཇི་ལྟར་ཀུན་བརྟགས་པའི་དགག་བྱ་དེ་ངོས་འཛིན་བྱས་ཡོད་མ་རེད། ད་ལྟ་ང་ཚོ་དབུ་མ་དགོངས་པ་རབ་གསལ་གསུངས་པ་དེ་རང་རྒྱུད་པའི་གཞུང་ཁོངས་གཏོགས་གཞན་ལས་དགག་བྱ་ངོས་འཛིན་གསལ་བར་མི་འབྱུང་ལ་ཟེར་ཡ་གི་དགག་བྱ་ངོས་འཛིན་དེ་ལྷན་སྐྱེས་ཀྱིས་བཟུང་ཡོད་ཀྱི་ད་བདེན་པར་གྲུབ་པ་ཟེར་ན་མི་འདུག་དགག་བྱ་དེ་ངོས་འཛིན་གསལ་བར་མ་མཛད་གསུང་གི་ཡོད་རེད་མ་གཏོགས་རིགས་ངོར་དགག་བྱ་ནི་གསལ་བར་མ་མཛད་གསུང་གི་ཡོད་མ་རེད། ད་དེ་འདྲའི་ཡང་ག་རེ་ཟེར་དགོས་རེད། དོགས་གཅོད་དེ་འདྲ་གནང་འདུག་བ། འོ་ད་འདུག་སེ་ཅིག་ད་ད་ལྟ་ང་ཚོ་རིགས་ངོར་དགག་བྱ་དེ་དགག་བྱ་ལ་བཞག་པ་དང་། བུམ་པ་ད་ཀུན་རྫོབ་པའི་ཆོས་རྣམས་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོར་གྲུབ་པ་འཛིན་པའི་འཛིན་པ་དེ་བདེན་འཛིན་ཡང་བཞག་པ་ཡིན་ན་ད་དེ་འདྲ་ལན་རྒྱག་དགོས་ཀྱི་རེད་བ། འོ་ད་འདུག་སེ་ཡང་མ་བཞག་པ་ཡིན་ན་ཡང་ད་ལྟ་འདི་དག་སེ་ཚང་མ་ལ་ཡང་ཅིག་ག་རེ་ཟེར་དགོས་རེད། མི་བདེ་མཁན་འདྲ་ཅིག་ཡོང་གི་འདུག་བ། འོ་དེ་འདྲའི་གི་དོགས་གཅོད་གནང་གི་འདུག་ད་གཉིས་པ་དེ་ལ་ཡང་འོ་ན་ལྷན་སྐྱེས་ཀྱིས་བཟུང་བའི་དགག་བྱ། འོ། ངོས་འཛིན་གསལ་བར་མཛད་མེད་ལབ་པ་ཡིན་ན་ཡང་དབུ་མ་བདེན་གཉིས་ནང་ལོགས་ལ་ཡང་སློབ་དཔོན་ཡེ་ཤེས་སྙིང་པོས་མཛད་པའི་དབུ་མ་བདེན་གཉིས་ནང་ལོགས་ལ་ཡང་བློ་ལ་སྣང་བ་འདི་ཁོ་ན་ཀུན་རྫོབ་ཀྱི་ནི་གཅིག་ཆོས་སོ། འོ་འདི་ཁ་ཐོག་ལ་ཡང་བདེན་པ་གཉིས་ངོས་འཛིན་བྱེད་ཀྱི་འདུག་བློ་ལ་སྣང་བ་འདི་ཁོ་ན་ཀུན་རྫོབ་ཟེར་དུས་ག་ལ་ཡང་ཐ་སྙད་པའི་ཚད་མ་ལ་སྣང་བ་ད་ཐ་སྙད་པའི་ཚད་མའི་ངོ་ལ་ཡོད་པ་གྲུབ་པ་ཅིག་ལ་ཡང་སྣང་ད་ག་རེ་ཟེར་དགོས་རེད། ཀུན་རྫོབ་པའི་ཆོས་དང་། གཞན་ནི་གཅིག་ཆོས་སོ་ཟེར་ཐ་སྙད་པའི་ཚད་མའི་ངོ་ལ་གཞན་པའི་དོན་དམ་དཔྱོད་པའི་རིགས་ཤེས་ཀྱི་ངོར་ད་ཡོད་པ། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མའི་གི་རྙེད་དོན་ཟེར་ན་མི་འདུག་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་སོང་བ་ཅིག་ལ་ཡང་དོན་དམ་བདེན་པ་ཟེར་ངོས་འཛིན་བྱེད་ཀྱི་འདུག་བ། དེ་ངོས་འཛིན་བྱས་ཡོང་དུས་ག་ལ་ཡང་ངོ་ན་འདུག་ཟེར་ནས་བདེན་གཉིས་ངོས་བཟུང་ཡོང་དུས་ག་ལ་ཅི་ད་ག་རེ་ཟེར་དགོས་རེད། དགག་བྱ་དེ་སླེབས་ཀྱི་འདུག་བ་ཟེར་ད་དེ་འདྲའི་དོགས་གཅོད་ཅིག་གནང་གི་འདུག་བ། འོ་ན་དེ་འདྲའི་གི་དོགས་གཅོད་ད་ལྟ་ང་ཚོ་བདེན་གཉིས་ངོས་བཟུང་བ་ཡིན་པ་དེའི་ཁ་ཐོག་གི་བདེན་གཉིས་རང་འགྲེལ་གྱི་ཚིག་ནང་ལ་བྱས་ཡོང་དུས་ཇི་ལྟར་སྣང་བ་འདི་ཁོ་ན་ཀུན་རྫོབ་ཀྱི་ནི་གཅིག་ཆོས་ཞེས་དོན་དམ་པའི་བདེན་པ་ཞེས་བྱ་བའི་ཐ་ཚིག་གོ་གསུང་གི་འདུག་ཇི་ལྟར་སྣང་བ། ཇི་ལྟར་བ་ལང་རྫི་མ་ལ་སོགས་པ་ཡན་ཆད་ཀྱི་མཐོང་བ་དེ་ལྟར་ཀུན་རྫོབ་ཏུ་བདེན་པར་གནས་ཀྱིས་གསུང་གི་འདུག་བྱས་ན་དེའི་ཁ་ཐོག་ལ་ཡང་། ཇི་ལྟར་སྣང་བ་འདི་ཁོ་ན་ཀུན་རྫོབ་ཟེར་དུས་ན་ཀུན་རྫོབ་བདེན་པ་ངོས་འཛིན་བྱེད་པ་དང་། གཞན་ནི་གཅིག་ཆོས་སོ་ཟེར་དོན་དམ་བདེན་པ་ངོས་འཛིན་བྱེད་ཀྱི་ཡོད་པ་དེ་གསལ་པོ་བྱས་ནས། བདེན་གཉིས་དང་ད་བདེན་གཉིས་རང་འགྲེལ་དེ་གི་ཁ་གསལ་པོ་གྲགས་ཡོང་གི་འདུག་བ། འོ་ད་དེ་ལ་བརྟེན་ནས་དེ་གི་ལྷན་སྐྱེས་ཀྱིས་བཟུང་བའི་བདེན་གྲུབ་དང་དགག་བྱ་དེ་ངོས་འཛིན་བྱེད་ཀྱི་འདུག་བ་ཟེར་ད་དེ་འདྲ་གི་ཡང་དོགས་གཅོད་གནང་གི་འདུག་བྱས་ན་འདི་ཁ་ཐོག་ལ་ཡང་ད་ལྟ་ཕལ་ཆེར་དེ་ཡིན་པ་ཡོད་དྲན་སོང་། མཉམ་གཞག་གི་གྲུབ་མཐའ་ནང་ལོགས་ལ་ཡང་ལན་དེ་འདྲ་རྒྱག་ཡོད་དྲན་སོང་། ཕལ་ཆེར་འདི་ཁ་ཐོག་བདེན་གཉིས་ཀྱི་མཚན་གཞི་ངོས་འཛིན་བྱེད་པ་རེད་མ་གཏོགས་བདེན་གཉིས་ངོས་འཛིན་བྱེད་པ་མ་རེད། འདི་འདྲའི་གི་དོགས་གཅོད་གནང་འདུག་དྲན་ས། འདི་ཁ་ཐོག་ལ་ཕར་གཞུང་སོ་སོ་སོ་ཀློག་ནས་དོགས་གཅོད་གནང་པ་ཡིན་ན་དོགས་གཅོད་གནང་ཡ་འདུག་བ། འདི་འདུག་ད་འདི་ཁ་ཐོག་ལ་མ་ད་ལྟ་རང་རྒྱུད་པའི་དགག་བྱ་ངོས་འཛིན་པའི་གཞུང་བཞག་ཡོང་དུས་ག་ལ་དབུ་མ་སྣང་བ་བཞག་པ། ད་དབུ་མ་སྣང་བ་དེ་ད་ང་ཚོ་གཞུང་གསལ་ཁ་ཐོག་ནས་བགྲངས་ཚར་བློ་ལ་ཟིན་ཚར་བ་ཞིག་དང་འདི་གི་ད་མ་ཚིག་འགྲེལ་དང་ཚང་མ་དགོངས་པ་རབ་གསལ་ནང་ལ་མ་གསལ་པོ་བྱས་ནས་བཀོད་གནང་འདུག་བྱས་ན་དེ་ལ་ཡང་ད་ནང་དམིགས་བསལ་གྱི་དོགས་གཅོད་ཞུ་མ་དགོས་པ་བྱས། ད་དེ་ནས་མར་གདོང་རྒྱག་ཡོང་དུས་དེའི་འོག་ལ་མར་གདོང་རྒྱག་ཡོང་དེ་ལྟར་བྱས་ན་བློ་ལ་སྣང་བའམ་བློའི་དབང་གིས་བཞག་པ་མིན་པར་དོན་གྱི་སྡོད་ལུགས་སུ་ཡོད་པ་ནི་བདེན་པ་དང་དོན་དམ་དང་ཡང་དག་པར་ཡོད་པ་དང་དེར་འཛིན་པ་ནི་བདེན་འཛིན་ལྷན་སྐྱེས་སོ་གསུངས་ཡོང་གི་འདུག་ཇི་ལྟར་རང་རྒྱུད་པའི་དགག་བྱ་གནད་ཆེ་བ་གསུངས་བཞག་ཡོད་ན་བདེན་པར་གྲུབ་པ། དོན་དམ་པར་གྲུབ་པ། ཡང་དག་པར་གྲུབ་པ། དགག་བྱ་གནད་ཆེ་བ་གསུངས། ད་འདི་ན་གསལ་པོ་ཐོན་ཡོང་གི་འདུག་བྱས་ཙང་དེ་ཡིན་སོང་ན་ད་དེ་ལྟར་བྱས་ན་བློ་ལ་སྣང་བའམ་བློའི་དབང་གིས་བཞག་པ་མིན་པར་དོན་གྱི་སྡོད་ལུགས་སུ་ཡོད་པ་དེ་ལ་ཡང་བདེན་པར་གྲུབ་པའི་ཚད། དོན་དམ་པར་གྲུབ་པའི་ཚད། ཡང་དག་པར་གྲུབ་པའི་ཚད། ད་དེ་ལྟར་གྲུབ་པ་འཛིན་པ་དེ་ལ་ཡང་བདེན་འཛིན་ལྷན་སྐྱེས་དུ་གསུངས་ཡོང་གི་འདུག་ད་སྤྱིར་བཏང་འདི་འོག་ལ་དོགས་གཅོད་ཡོང་གི་འདུག་ད་འདི་ཁ་ཐོག་ལ་ཡང་བློ་ལ་སྣང་བའི་དབང་གིས་བཞག་པ་དང་། ད་ང་ཚོ་རང་རྒྱུད་པ་གི་བློ་ལ་སྣང་བའི་དབང་གིས་བཞག་པ་དང་ཡུལ་གྱི་ངོས་ནས་གྲུབ་པ་གཉིས་ཚོགས་ཀྱི་དགོས་གསུང་གི་ཡོད་རེད་བ། བྱས་ཙང་དེ་ཡིན་སོང་ཙང་བློ་ལ་སྣང་བའི་དབང་གིས་མ་བཞག་པར་ཡུལ་གྱི་ངོས་ནས་ད་དོན་གྱི་སྡོད་ལུགས་སུ་ཡོད་པ་གྲུབ་སོང་ན་བདེན་པ་གྲུབ་འགྲོ་གི་རེད་གསུང་གི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་སོང་ཙང་ད་བློ་ལ་སྣང་བའི་དབང་གིས་བཞག་ཟེར་ཡ་གི་བློའི་དབང་གིས་བཞག་ཚུལ་ག་རེ་རེད། རེད་བ། བློའི་དབང་གིས་བཞག་ཚུལ་ག་འདྲ་རེད་ད་ལྟ་དོགས་གཅོད་བྱེད་ཀྱི་འདུག་བ། དེ་བློའི་དབང་གིས་བཞག་ཟེར་བའི་བློ་དེ་ལ་ཡང་རྟོག་པ་དང་རྟོག་མེད་ཤེས་པ་གཉིས་ཀ་ཡོད་པ་མཇུག་སྒྲིལ་དུ་གསུངས་པའི་ཕྱིར་གསུང་གི་ཡོད་རེད་བ། བྱས་ན་རྟོག་པའི་དབང་གིས་བཞག་པ་དང་། རྟོག་མེད་ཀྱི་དབང་གིས་བཞག་པ་ཟེར། བྱས་ན་དེ་ཡིན་སོང་ཙང་ད་རྟོག་པའི་དབང་གིས་བཞག་ཟེར་དུས་ག་འདྲ་ཞིག་ལབ་དགོས་རེད། རྟོག་མེད་དབང་གིས་བཞག་ཚུལ་ག་འདྲ་ཞིག་རེད་ཟེར། རེད་བ། བྱས་ཙང་ད་གཞི་གྲུབ་ན། ད་ལྟ་རང་རྒྱུད་པ་ལ་གཞི་གྲུབ་ན་རྟོག་པའི་དབང་གིས་བཞག་པས་ཁྱབ་ལབ་ཡོད་རེད་བ། རྟོག་པས་བཏགས་ཙམ་གྱིས་གྲུབ་པ་དེ་ཡོད་མ་རེད། ད་དེ་སྐབས་དུ་ལ་ང་ཚོ་དེ་དྲང་ངེས་དབུ་མ་ལ་འཁྲུལ་བ་དང་། ཨ་ནི་ད་ལྟ་དེ་ག་ཟེར་བ་རེད། ཕར་ཕྱིན་མཐའ་དཔྱོད་ནང་ལ་དོགས་གཅོད་བྱས་ཡོད་རེད་བ། བྱས་ཙང་དེ་ཡིན་སོང་ཙང་རང་རྒྱུད་པའི་ལུགས་ལ་ཡང་རྟོག་པའི་དབང་གིས་བཞག་ཙམ་མ་གཏོགས་རྟོག་པའི་དབང་གིས་བཞག་ཙམ་ཡོད་མ་རེད། རྟོག་པས་བཏགས་ཙམ་གྲུབ་པ་ཡོད་མ་རེད། མེད་དེ། གཟུགས་སོགས་འཛིན་པའི་རྟོག་པ་གཟུགས་སུ་སྒྲུབ་བྱེད་ཀྱི་ཚད་མ་མི་རུང་ཞེས་ལབ་པ་རེད་བ། དེ་འདི་ཡིན་སོང་ན་ད་རྟོག་པའི་དབང་གིས་བཞག་པས་ཁྱབ་གསུངས་པ་རེད་བ། ད་རྟོག་པའི་དབང་གིས་བཞག་པ་མ་ཡིན་པར་ཡུལ་གྱི་སྡོད་ལུགས་ངོས་ནས་གྲུབ་སོང་ན་དགག་བྱ་གྲུབ་འགྲོ་གི་རེད། ད་རྟོག་པའི་དབང་གིས་བཞག་ཟེར་ག་འདྲ་ལབ་དགོས་ཡོད་རེད། ཡང་ལེགས་བཤད་སྙིང་པོ་ནང་ལ་ལས་དབུ་མ་རང་རྒྱུད་པ་རྣམས་ཐ་སྙད་འདོད་པའི་བློ་ཡི་དབང་གིས་གཟུགས་སོགས་ལ་སོགས་པ་འཇུག་མི་ནུས་ལ་གསུངས་པ་རེད། ནུས་པ་མེད་པའི་དབང་པོ་ཤེས་པ་ལ་སོགས་པ་སྣང་བའི་དབང་གིས་ཐ་སྙད་དུ་ཡོད་པར་འཇུག་ནུས་པར་འདོད་པས། བློ་ཡི་དབང་གིས་བཞག་མ་བཞག་གི་བློ་ལ་ཡང་ཁྱད་པར་ཆེའོ་གསུང་གི་འདུག་བྱས་ན་བློ་ལ་སྣང་བའི་དབང་གིས་བཞག་མ་བཞག་གི་བློ་དེ་ལ་ཡང་ཁྱད་པར་ཕྱེ་ནས་གསུང་དགོས་རེད། བྱས་ཙང་དེ་ཡིན་སོང་ཙང་། གཟུགས་སོགས་ཐ་སྙད་འདོད་པའི་བློ་ཡི་དབང་གིས་གཟུགས་སོགས་ལ་སོགས་པ་འཇུག་མི་ནུས་གསུངས་པ་རེད། གཟུགས་དང་ཚོར་བ་ལ་སོགས་པ་དེ་ཐ་སྙད་འདོད་པའི་བློ་ཡི་དབང་གིས་འཇུག་གི་མ་རེད། དེ་ཐ་སྙད་འདོད་པའི་བློ་ཡི་དབང་གིས་མ་བཞག་པར་ཐལ། ཐ་སྙད་འདོད་པའི་བློ་ཡི་དབང་གིས་བཞག་པར་ཐལ། དཔེར་ན་གཟུགས་འདྲ་བྱས་ན་གཟུགས་འདི་གཟུགས་འོ་སྙམ་པའི་འཛིན་པའི་རྟོག་པ་དེའི་དབང་གིས་བཞག་ཡིན་ཕྱིར། ཁྱབ་པ་ཡོད་པར་ཐལ། འདི་གཟུགས་འོ་སྙམ་པའི་རྟོག་པ་དེ་ཐ་སྙད་འདོད་པའི་བློ་དེ་བཞག་དགོས་རེད། བྱས་ན་གཟུགས་ལ་ཐ་སྙད་འདོད་པའི་བློ་ག་རེ་བཞག་ཟེར་ན་འདི་གཟུགས་འོ། གཟུགས་སུ་རུང་བ་ལ་གཟུགས་འོ་སྙམ་པའི་བློ་དེ་གཟུགས་ལ་ཐ་སྙད་འདོད་པའི་བློ་དེ་བཞག་དགོས་རེད། དེ་བཞག་སོང་ན་གཟུགས་དེ་ཐ་སྙད་འདོད་པའི་བློ་ཡི་དབང་གིས་བཞག་པར་ཐལ། འདི་གཟུགས་འོ་སྙམ་པའི་བློ་དེ་བཞག་པའི་ཕྱིར། ཁྱབ་པ་ཡོད་པར་ཐལ། ཐ་སྙད་འདོད་པའི་བློ་ཡིན་པའི་ཕྱིར། འོ་དེ་འདྲ་གི་དོགས་གཅོད་གནང་རྒྱུ་འདུག་བྱས་ན་ཐ་སྙད་འདོད་པའི་བློའི་དབང་གིས་གཟུགས་སོགས་ལ་སོགས་པ་དབུ་མ་རང་རྒྱུད་པར་འཇུག་ནུས་ཀྱི་མ་རེད། རེད་བ། ད་ཡིན་ནའི་ད་འོ་ན་རྟོག་པའི་དབང་གིས་བཞག་པས་ཁྱབ་ལབ་དགོས་རེད། གཞི་གྲུབ་ན་རྟོག་པའི་དབང་གིས་བཞག་པས་ཁྱབ། ད་རྟོག་པའི་དབང་གིས་བཞག་ཟེར་བྱ་ཚུལ་ག་རེ་རེད། ཕྱི་བློ་དང་དེའི་དབང་གིས་བཞག་ཟེར་ཡ་དེ་ག་འདྲ་ཅིག་ལ་གོ་དགོས་ཀྱི་ཡོད་མེད། འོ་དེ་འདྲ་གི་ཡང་དོགས་གཅོད་སླེབས་ཀྱི་འདུག་བ། འོ་ད་དེ་གཅིག་བྱས། ད་དེ་ལ་ཡང་ད་དོགས་གཅོད་བྱེད་པ་རེད། འོ་ན་བྱས་ན་ད་ལྟ་དབུ་མ་སྣང་བ་གི་ནང་ལོགས་ལ་ཡང་ད་མ་གདོང་རྒྱག་ཡིན་ནི་བློ་ལ་སྣང་བའང་བློ་ལ་སྣང་བའང་ག་ཟེར་བློ་ལ་སྣང་བའི་ག་ཟེར་བློ་ལ་སྣང་བའང་སྣང་བློ་ཡི་དབང་གིས་བཞག་པ་མེད་པ་ལ་ར་དེ་ལྟར་བློ་ལ་སྣང་བའང་བློ་ཡི་དབང་གིས་བཞག་པ་མེད་པ་དོན་གྱི་སྡོད་ལུགས་སུ་ཡོད་པ་དེ་ལ་ད་བདེན་པར་གྲུབ་པ་དང་དེ་གྲུབ་པར་འཛིན་པའི་བློ་དེ་ལ་བདེན་འཛིན་བཞག་གི་ཡོད་ན། ད་དབུ་མ་སྣང་བ་ནང་དོགས་གཅོད་བྱེད་པ་རེད། འོ་ན་དབུ་མ་སྣང་བ་ནང་ལོགས་ལ་དབུ་མ་སྣང་བ་དོན་དམ་པའི་སྐྱེ་བ་མེད་དོ་ཞེས་བྱ་བ་ནི། འདིར་ཡང་དག་པའི་ཤེས་པའི་སྐྱེ་བ་མ་གྲུབ་བོ་ཞེས་བཤད་པར་འགྱུར་རོ་ཞེས་གསུངས་པའི་ཤུགས་ཀྱིས། དོན་དམ་པར་ཡོད་པ་དང་། སྐྱེ་བ་ནི་དེ་ཁོ་ན་ཉིད་ལ་འཇུག་པའི་རིགས་ཤེས་ཀྱི་སྐྱེ་བ་དང་ཡོད་པར་གྲུབ་པ་ལ་བཤད་པ་ཇི་ལྟར་ཡིན་ཞེ་ན། ད་དེ་ལ་དོགས་གཅོད་བྱེད་པ་རེད། དེ་ལྟར་དབུ་མ་སྣང་བ་ནང་ལ་བཤད་སྟངས་ལ་བྱས་པས་ནི་ཆོས་རྣམས་བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པར། དོན་གྱི་སྡོད་ལུགས་སུ་གྲུབ་པ་ཅིག་ལ་བདེན་པར་གྲུབ་པ་དང་དེ་འཛིན་པའི་བློ་བདེན་འཛིན་ལྷན་སྐྱེས་བཞག་གི་ཡིན་ན། དབུ་མ་སྣང་བ་ནང་ལ་ཆོས་རྣམས་དོན་དམ་པར་གྲུབ་པའི་སྐྱེ་བ་མེད་པ། ཅིག་ལ་ཡ། ཨ་ནི། དེ་ཁོ་ན་ཉིད་བཞག་འདུག་བ། ཆོས་རྣམས་དོན་དམ་པར་གྲུབ་པའི་སྐྱེ་བ་མེད་པ་ཟེར་དུས་དེ་ཁོ་ན་ཉིད་ལ་བའི་རིགས་ཤེས་ཀྱི་ངོ་ལ་སྐྱེ་བ་མེད་པ། མདོར་བསྡུ་ན་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོ་ལ་མ་གྲུབ་པ་ཅིག་ལ། ཨ་ནི་དོན་དམ་པར་མ་གྲུབ་པ། བདེན་པར་མེད་པ། དེ་འདྲ་ཅིག་ལ་བཞག་འདུག་བ། དེ་བཞག་པ་ཡིན་ན་ད་ནི་དབུ་མ་སྣང་བ་བཤད་སྟངས་ཅིག་བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པར་ཡུལ་རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་ཅིག་ལ་བདེན་པར་གྲུབ་པ་བཞག་པ་ཡིན། དེ་ནི་འགལ་འགྲོ་གི་འདུག་བ་ཟེར་ད་དོགས་གཅོད་གནང་བ་རེད་བ། ད་བདེན་ཏེ། ད་དེ་ལ་ཁྱད་པར་ཤེས་དགོས་རེད། བདེན་ཏེ། དགག་བྱ་ལ་དོན་དམ་གྱི་ཁྱད་པར་གྱི་དོན་དམ་ལ་དོན་དམ་ལ་གཉིས་ཤེས་དགོས་ཏེ། ཐོས་བསམ་སྒོམ་གསུམ་རིགས་ཤེས་ལ་ཡང་དོན་དམ་གཞན་དེ་སྔར་བཤད་པ་ལྟར་མ་གྲུབ་པ་གཅིག་དང་། བློའི་དབང་གིས་བཞག་པ་མེད་པར་དོན་གྱི་སྡོད་ལུགས་སུ་ཡོད་པ་ལ་དོན་དམ་དུ་ཡོད་པར་བཞག་པའི་གཉིས་ལས་དང་པོའི་དོན་དམ་དང་དེའི་ངོར་གྲུབ་པ་ཡོད་ལ། ཡང་ཡོད་ལ། ཕྱི་མའི་དོན་དམ་དང་དེར་ཡོད་པ་གཉིས་ཀ་མི་སྲིད་དོ་གསུང་གི་འདུག་བ། བྱས་ཙང་། དོན་དམ་པར་མ་གྲུབ་ཟེར་དོན་དམ་པར་མ་གྲུབ་པ་ཟེར་ཡ་དེ་ལ་ཡང་བྱས་ན་གཉིས་ཤེས་དགོས་རེད་གསུང་གི་འདུག་བ། བྱས་ན་ཐོས་བསམ་སྒོམ་གསུམ་རིགས་ཤེས་ལ་དོན་དམ་སྦྱར་ན་དེའི་ངོར་མ་གྲུབ་པ་གཅིག་ཡང་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པར་དོན་གྱི་སྡོད་ལུགས་སུ་ཡོད་པ་ལ་དོན་དམ་དུ་བྱས་ནས་དེར་མ་གྲུབ་པ་ཟེར་ནས་གཉིས་ཡོད་རེད་བྱས་ཙང་། འོ་དེ་ཡིན་སོང་ན་ད་སྔ་མའི་དོན་དམ་དང་དེའི་ངོར་གྲུབ་པ་གཉིས་ཀ་ཡོད་རེད། ཕྱི་མའི་དོན་དམ་དང་དེའི་ངོར་གྲུབ་པ་གཉིས་ཀ་ཡོད་མ་རེད། དེ་ན་ཕྱི་མའི་དོན་དམ་དུ་གྲུབ་ན་སྔ་མའི་དོན་དམ་དུ་གྲུབ་པས་ཁྱབ། རེད་བ། སྔ་མའི་དོན་དམ་དུ་གྲུབ་ན་ཕྱི་མའི་དོན་དམ་དུ་གྲུབ་པས་མ་ཁྱབ། ཞོག་ཟེར་ན། ད་སྟོང་ཉིད་ཆོས་ཅན་ཟེར་ཡ་རེད་བ། སྟོང་ཉིད་དེ་འཕགས་པ་མཉམ་གཞག་ཡེ་ཤེས་ངོ་ལ་གྲུབ་ཀྱི་ཡོད་རེད། ཡིན་ན་ཡང་། ཕྱི་མའི་དོན་དམ་དུ་གྲུབ་ཀྱི་མ་རེད་བ། ཁོ་བློ་གནོད་མེད་སྣང་བའི་དབང་གིས་བཞག་པ་མ་ཡིན་པར་དོན་གྱི་སྡོད་ལུགས་སུ་གྲུབ་ཀྱི་མ་རེད་བ། ཅེས་དེ་གཉིས་ཁྱད་པར་ཤེས་དགོས་རེད། འོ་ད་ལན་དེ་བརྒྱབ་པ་རེད་བ། འོ་དེ་ཅི་ད་དེས་ན་ད་མ་གདོང་བྱ་ཡོན་ཏན་དེས་ན་ཕྱི་མའི་དོན་དམ་དུ་ཡོད་པ་ལ་སྔ་མའི་དོན་དམ་དུ་ཡོད་པས་ཁྱབ་ཀྱང་ཟེར་ན་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པར་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་སོང་ན། ཨ་ནི་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོར་གྲུབ་པས་ཁྱབ། སྔ་མའི་ཡོངས་འཛིན་ནི་ལྷན་སྐྱེས་ཀྱི་བདེན་འཛིན་མིན་ལ། ད་སྔ་མའི་ཡོངས་འཛིན་ཟེར་དུས། ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོར་གྲུབ་པ། ད་གིན་ལབ་པ་ནི་ཐོས་བསམ་སྒོམ་གསུམ་རིགས་ཤེས་ལ་དོན་དམ་དུ་བྱས་ནས་དེ་སྔར་བཤད་པ་ལྟར་མ་གྲུབ་པ་གཅིག་དང་གསུང་བར་བྱས་ན་དེ་ཡིན་དུས་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོར་གྲུབ་པ་འཛིན་པའི་བློ་དེ། ཨ་ནི་ བདེན་འཛིན་ལྷན་སྐྱེས་མ་ཡིན་ལ། དེ་ཡི་བདེན་འཛིན་ལ་ནི་ཕྱི་མའི་ཡོངས་འཛིན་དགོས་སོ་ཟེར་དུས། དེ་ཡི་བདེན་འཛིན་དེ་འདྲ་ག་པར་འཇོག་དགོས་ཟེར་ན། ལྷན་སྐྱེས་ཀྱི་བདེན་འཛིན་ལ། དེ་རེད་བ། ད་ལྷན་སྐྱེས་ཀྱི་སྔ་མའི་ཡོངས་འཛིན་ལྷན་སྐྱེས་ཀྱི་བདེན་འཛིན་མ་ཡིན་ལ་ཟེར་བ་ཞིག་ན། ད་དེ་ཡི་བདེན་འཛིན་ལ་ནི་ཟེར་དུས་ལྷན་སྐྱེས་ཀྱི་བདེན་འཛིན་ལ་ནི་ཕྱི་མའི་ཡོངས་འཛིན་དགོས་སོ། དེ་ལ་ཕྱི་མའི་ཡོངས་འཛིན་ཟེར་དུས་ག་ལ་བློ་གནོད་མེད་ལ་སྣང་ཡོད་ཀྱི་ཞེན་པ་མ་ཡིན་པར་དོན་གྱི་སྡོད་ལུགས་སུ་ཡོད་པར་འཛིན་པ་ཞིག་དགོས་ཀྱི་རེད། འོ་དེ། ད་འདི་ལ་ཡང་མཁས་པ་ཚོས་ཀྱི་ག་རེ་ཟེར་དགོས་རེད། དགོངས་པ་བླང་སྟངས་མི་འདྲ་བ་མང་པོ་ཡོང་གི་འདུག་ཐུག་ས་ག་པར་ཐུག་རེད་ཟེར་ན། ད་གིན་གོང་དུ་ཞུས་པ་ནང་བཞིན། ཀུན་རྫོབ་པའི་ཆོས་རྣམས་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོར་གྲུབ་པར་འཛིན་པའི་འཛིན་པ་དེ། བདེན་འཛིན་ལ་བཞག་གི་རེད་བཞག་གི་མ་རེད། ད་དེ་ཐུག་འགྲོ་གི་རེད་བ། དེ་རིགས་པ་གཅིག་ཆོད་དུ་གྲུབ་པར་འཛིན་པའི་འཛིན་པ་དང་གཅིག་མཚུངས་ད་བཞག་ངེས་ཅན་དང་མ་བཞག་པ་གཉིས་ལས་ཡོང་གི་འདུག་ཐོས་བསམ་སྒོམ་གསུམ་བུམ་པ་འདྲ་ཅིག་ནི་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོར་གྲུབ་པར་འཛིན་ཡོང་དུས་ཁོ་རིགས་པ་གཅིག་ཆོད་དུ་གྲུབ་པར་འཛིན་པ་རེད། བྱས་ཙང་དེ་ཡིན་སོང་བདེན་འཛིན་ཆགས་ཀྱི་མ་རེད། བྱས་ཙང་དེ་ཡིན་སོང་བདེན་འཛིན་དེ་ལ་ག་རེ་ཡོང་དགོས་རེད་ཟེར་ན་ཕྱི་མའི་ཡོངས་འཛིན་དགོས་རེད། བྱས་ཙང་བློ་གནོད་མེད་ལ་སྣང་ཡོད་ཀྱི་ཞེན་པ་མ་ཡིན་པར་དོན་གྱི་སྡོད་ལུགས་སུ་ཡོད་པ་ཅིག་འཛིན་པ་ཅིག་དགོས་རེད། བྱས་ཙང་དེ་ལས་ཡོང་དུས་ག་ལ་ཡ་དེའི་བདེན་འཛིན་ལ་ནི་ཟེར་ཡ་དེ་གི་ནི་སྒྲ་དེ་གར་ཡོང་དུས་ག་ལ་བྱས་ཙང་བདེན་འཛིན་ཟེར་མཁན་དེ་ལ་ཨ་ནི་བློ་གནོད་མེད་ལ་སྣང་ཡོད་ཀྱི་ཞེན་པ་མ་ཡིན་པར་ཡུལ་རང་གི་ད་ཐུན་མོང་མའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་དེ་འཛིན་པ་ཅིག་དགོས་རེད་མ་གཏོགས་སྔ་མའི་ཡོངས་འཛིན་དེ་བདེན་འཛིན་མ་རེད། དེ་འགྲོ་སྟངས་གཅིག་ཡིན་དགོས་འདུག་བ། ཡང་ཐོས་བསམ་སྒོམ་གསུམ་རིགས་ཤེས་ངོར་གྲུབ་པར་འཛིན་པའི་བདེན་འཛིན་ཡིན་གསུང་ཡག་གི་གཞུང་ད་བཤད་པ་རྒྱག་སྟངས་གཅིག་ཡོང་དུས་ག་ལ་ཡ། དེ་ནས་བུམ་པ་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོར་གྲུབ་པར་འཛིན་པའི་འཛིན་པ་དེ་བདེན་འཛིན་ལྷན་སྐྱེས་མ་རེད། བདེན་འཛིན་རེད། བདེན་འཛིན་ཀུན་བཏགས་རེད། བདེན་འཛིན་ཀུན་བཏགས་རེད། བདེན་འཛིན་ལྷན་སྐྱེས་མ་རེད། བདེན་འཛིན། འོ་ན་བདེན་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་ཀྱི་ཡུལ་དེ་ལ་བློ་གནོད་མེད་སྣང་ཡོད་ཀྱི་ཞེན་པ་མ་ཡིན་པར་ཡུལ་རང་གི་ཐུན་མོང་སྡོད་ལུགས་ཀྱི་ངོར་གྲུབ་པར་འཛིན་པ་ཅིག་དགོས་རེད། དེ་འདི་ཡིན་སོང་ཙང་བུམ་པ་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོར་གྲུབ་པར་འཛིན་པའི་འཛིན་པ་དེ་བདེན་འཛིན་ཀུན་བཏགས་རེད་མ་གཏོགས་བདེན་འཛིན་ལྷན་སྐྱེས་མ་རེད། འོ་ད་དེ་འདྲའི་གི་ཡང་འགྲེལ་པ་རྒྱག་སྟངས་མི་འདྲ་གཉིས་ཡོང་གི་འདུག་བ། ད་འདི་ལ་ཡང་ཁོ་དོགས་གཅོད་བྱེད་པ་ཡིན་ན་དཔེར་ན། བུམ་པ་དེ་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོར་མ་གྲུབ་པ། ངོར་གྲུབ་པར་འཛིན་པའི་འཛིན་པ་བདེན་འཛིན་མ་ཡིན་ལབ་ན། བུམ་པ་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོར་མ་གྲུབ་པ་དེ་སྟོང་ཉིད་རེད་དམ་མ་རེད། འོ་དེ་དོགས་གཅོད་གནང་ཡོང་དུས་ན་འདི་ཁ་ཐོག་ལ་འདི་འོག་ལ་ཤོག་གྲངས་246་ནང་ལ་ཡོང་གི་འདུག་བ། 246་ནང་ལ་ད་ལྟ་ག་རེ་ཟེར་དགོས་རེད། ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་ཀྱི་ད་ང་ཚོ་གཟིགས་ཚུལ་ཁ་ཐོག་ཡོད་བ། 246། འདི་གི་རྩོད་ལན་གྱི་མ་ལན་རྒྱག་ཡོང་དུས་ག་ལ་ཡང་། འདི་རྩོད་པའི་ལན་དུ་འགྲོ་ཚུལ་ནི་གསུངས་པ་དང་ཇི་ལྟ་བ་མཁྱེན་པའི་ཡེ་ཤེས་དེ་ཕུང་སོགས་ཀྱི་དེ་ཁོ་ན་ཉིད་མངོན་སུམ་དུ་གཟིགས་པའི་ཕྱིར་དང་། ཕུང་སོགས་རྣམས་གཟིགས་ངོར་དེར་མ་གྲུབ་པ་དེ་དག་གི་དེ་ཁོ་ན་ཉིད་ཡིན་པའི་ཕྱིར་དང་གསུངས་པ་དང་། བྱས་ཙང་ཕུང་སོགས་རྣམས་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོར། གཟིགས་ངོར་དེར་མ་གྲུབ་པ་དེ་དག་གི་དེ་ཁོ་ན་ཉིད་ཡིན་པའི་ཕྱིར་རོ་ཟེར་གྱི་འདུག་བ། བྱས་ཙང་དེ་ཡིན་སོང་འདི་ལ་ཡང་། བྱས་ཙང་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོར་མ་གྲུབ་པ་དེ་སྟོང་ཉིད་མ་ཡིན་ཟེར་ན་ཡིན་པ་ད། འོ་མ་དགོངས་པ་རེད་ཟེར་ནས། ཕུང་སོགས་རྣམས་གཟིགས་ངོར་དེར་མ་གྲུབ་པ་དེ་དག་གི་དེ་ཁོ་ན་ཉིད་ཡིན་པའི་ཕྱིར་དང་། ད་ཡང་འདི་ལ་ཡང་། ཕུང་སོགས་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོར་མ་གྲུབ་པ་དང་། ཕུང་སོགས་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་གཟིགས་ངོར་དེར་མ་གྲུབ་པ་ཟེར་ད་དེ་འདྲ་ཡོད་མེད་ཀྱི། བྱས་ན་ཕུང་སོགས་གཟིགས་ངོར་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་གཟིགས་ངོར་མ་གྲུབ་པ་དེ་སྟོང་ཉིད་མ་རེད། ཕུང་སོགས་ཐོས་བསམ་སྒོམ་གསུམ་གཟིགས་ངོར་དེར་མ་གྲུབ་པ་ཟེར་ནི་སྟོང་ཉིད་རེད། ད་དེར་ཟེར་དུས་ག་ལ་ཡ་ཚ་ཤེས་སྤྲིན་ཆེན་ལས་ཡིན་དུས་ག་ལ། གཟིགས་ངོ་གི་རང་ཉིད་རང་ཉིད་ཀྱི་གཤིས་སུ་མ་གྲུབ་པ་ལ་ནི་གོ་དགོས་རེད། དེ་ནི་རང་ཉིད་རང་ཉིད་ཀྱི་གཤིས་སུ་མ་གྲུབ་པ་གོ་ཟེར་ན་ཁོ་སྟོང་ཉིད་ཆགས་འགྲོ་གི་རེད་བ། མ་གཏོགས། ཕུང་སོགས་ཐོས་བསམ་སྒོམ་གསུམ་གཟིགས་ངོར་དེར་མ་གྲུབ་པ་མ་ལབ་པ་ཅིག་ཕུང་སོགས་ཐོས་བསམ་སྒོམ་གསུམ་གཟིགས་ངོར་མ་གྲུབ་པ་ལབ་ཟེར་ན་སྟོང་ཉིད་ཆགས་ཀྱི་མ་རེད། ད་ལྟ་རིགས་ངོར་དགག་བྱ་དགག་བྱ་མ་ཡིན་ཟེར་ཡ་གི་དགོངས་པ་བཞེས་སྟངས་ད་དགོངས་པ་འགྲེལ་མཁན་སོགས་ཀྱི་གསུང་སྟངས་ལ་ཅིག་འདི་འདྲ་གསུང་གི་འདུག་བ། ད་ཡིན་ད་ལྟ་ང་ཚོ་འདི་ཁ་ཐོག་གི་སྐབས་བརྒྱད་པའི་མཐའ་དཔྱོད་ནང་ལ་བྱས་པ་ཡིན་ན། ཕུང་སོགས་ག་ཟེར་ཕུང་སོགས་རྣམས་གཟིགས་ངོར་མ་གྲུབ་དེ་དག་གི་དེ་ཁོ་ན་ཉིད་པ་འཇུག་པའི་རྣམ་བཤད་ལས་གསུངས་པའི་ཕྱིར་གསུངས་ཏེ་དེ་འདྲ་དེ་ཡོད་མ་རེད། བྱས་ན་པཎ་ཆེན་གྱི་མཐའ་དཔྱོད་ནང་ལ་སྐབས་བརྒྱད་པའི་མཐའ་དཔྱོད་ནང་ལ་བྱས་པ་ཡིན་ན་ཕུང་སོགས་རྣམས་གཟིགས་ངོར་མ་གྲུབ་དེ་དག་གི་དེ་ཁོ་ན་ཉིད་ཡིན་པའི་ཕྱིར་ཏེ། ཁོ་དེ་ཁོ་ན་ཉིད་པ་འཇུག་པའི་རྣམ་བཤད་ལས་གསུངས་པའི་ཕྱིར་གསུངས་པའི་ཁ་ཐོག་ལ་དེ་འདྲ་དེ་མི་འདུག་བ། འོ་ད་དེ་འདྲའི་གི་ཡང་ཕར་སུ་དོགས་གཅོད་གནང་ཡ་འདུག་ཡང་དེ་ལ་ཕར་དོགས་གཅོད་བྱས་པ་ཡིན་ན། བུམ་པ་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོར་གྲུབ་པར་འཛིན་པའི་འཛིན་པ་དེ་དང་། ཨ་ནི་བུམ་པ་རིགས་པའི་ཁྱད་ཆོས་སུ་གྲུབ་པར་འཛིན་པའི་འཛིན་པ། ཨ་ནི་བུམ་པ་རང་བཞིན་ཁྱད་པར་གསུམ་ལྡན་དུ་གྲུབ་པར་འཛིན་པའི་འཛིན་པ། དེ་འདྲའི་གི་འཛིན་སྟངས་ཀྱི་ཁྱད་པར་དང་འཛིན་ཚུལ་ལ་ཁྱད་པར་ག་རེ་ཡོད་རེད། ད་བུམ་པ་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོར་གྲུབ་པར་འཛིན་པའི་འཛིན་པ་དེ་འདི་ག་བདེན་འཛིན་ཡིན་ལབ་པ་ཡིན་ན། ད་བུམ་པ་རིགས་པའི་ཁྱད་ཆོས་སུ་གྲུབ་པར་འཛིན་པའི་འཛིན་པ་གཉིས་ལ་ཁྱད་པར་ག་རེ་ཡོད་རེད། ད་རིགས་པའི་ཁྱད་ཆོས་སུ་གྲུབ་པར་འཛིན་པའི་འཛིན་པ་དང་། ཨ་ནི། ཆ་མེད་ཀྱི་དངོས་པོ་དང་རང་བཞིན་ཁྱད་པར་གསུམ་ལྡན་འཛིན་པའི་འཛིན་པ་བདེན་འཛིན་མ་ཡིན་པ་ལེགས་བཤད་སྙིང་པོ་ནང་ལ་གསལ་པོ་ཡོད་རེད་བ། ཆོས་དང་ལེགས་བཤད་སྙིང་པོ་135་ནང་ལ་ཡང་དེ་ན་བདེན་འཛིན་གྱི་ཡུལ་དུ་གྲུབ་ན་ རྣལ་དུ་གྱུར་པའི་རིགས་པའི་དཔྱད་བཟོད་དང་། ཆ་མེད་ཀྱི་དངོས་པོ་དང་། རང་བཞིན་ཁྱད་པར་གསུམ་ལྡན་སོགས་སུ་ཡོད་པར་འགྱུར་རོ་ཞེས་འཕེན་ནུས་ཀྱི། དེ་དག་ཏུ་འཛིན་པ་བདེན་འཛིན་གྱི་དོན་མ་ཡིན་ཏེ། དེ་དག་བཀག་ཀྱང་བདེན་མེད་ཀྱི་དོན་མི་འགྲུབ་པས་ཞེས་གསུངས་ཡོད་རེད་བ། དེ་ན་འདི་ཡིན་སོང་ཙང་རིགས་པའི་དཔྱད་བཟོད་གྲུབ་པ་འཛིན་པའི་འཛིན་པ་བདེན་འཛིན་མ་རེད་ཟེར་ད་སྲིད་པ་ཅན་ལ་ཡོད་རེད་བ། གཉིས་ལ་དེ་རེད་བྱ། གཉིས་ནས་ད་ལྟ་ང་ཚོ་འདི་ཁ་ཐུག་སྟོང་ཐུན་ནང་ལ་བྱས་པ་ཡིན་ན། དེ་ལྟར་རང་བཞིན་ཁྱད་པར་གསུམ་ལྡན་དུ་གྲུབ་པ་འཛིན་པའི་འཛིན་པ་བདེན་འཛིན་མ་རེད། དེ་རིགས་པ་ག་རེ་བཀོད་བཞག་ཟེར་དུས་སྐབས་ལ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། རང་བཞིན་ཁྱད་པར་གསུམ་ལྡན་གྱི་སྟོང་པ་ངེས་འགྲོ་དུས་སྐབས་ལ་སྟོང་ཉིད་རྟོགས་ཐུབ་ཀྱི་མ་རེད། རྒྱུ་མཚན་ག་རེ་ཟེར་ན། རང་བཞིན་ཁྱད་པར་གསུམ་ལྡན་གྱིས་སྟོང་པ་དེ་བདེན་འཛིན་ལྷན་སྐྱེས་ཀྱི། བདེན་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་ཀྱི་ཡུལ་མ་རེད། རྒྱུ་མཚན་ག་རེ་ཟེར་ན། རང་བཞིན་ཁྱད་པར་གསུམ་ལྡན་གྱིས་གྲུབ་པ་དེ་བདེན་འཛིན་ལ་བཞག་པ་ཡིན་ན། བདེན་འཛིན་ལ་བཞག་པ་ཡིན་ན་དེ་གི་འཛིན་སྟངས་ཀྱི་ཡུལ་དེ་དང་བདེན་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་ཀྱི་ཡུལ་གཉིས་གཅིག་པ་བཞག་དགོས་རེད། དེ་བཞག་དགོས་ཀྱི་ཡིན་ན། ཨ་ནི། འབུ་གྲོག་མ་ལ་སོགས་པ་དང་གྲོག་འབུ་ལ་སོགས་པའི་རྒྱུད་ལ་ཡང་རང་བཞིན་ཁྱད་པར་གསུམ་ལྡན་གྲུབ་པ་འཛིན་པའི་འཛིན་པ་ཡོད་པར་ཐལ་འགྲོ་གི་རེད། བྱས་ཙང་དེ་ཡིན་སོང་ཙང་རང་བཞིན་ཁྱད་པར་གསུམ་ལྡན་གྲུབ་པ་འཛིན་པའི་འཛིན་པ་བདེན་འཛིན་ཆགས་ཀྱི་མ་རེད། དེ་འདྲ་ཅིག་བཀག་འདུག་བ། སྟོང་ཐུན་ནང་ལོགས་ལ་ཡང་། བྱས་ཙང་དེ་གསུང་སྟངས་ལ་ལྟ་ཡོང་དུས་སྐབས་ལ་ཡང་། འདིའི་རིགས་པ་ཟུར་ཁྱེར་བྱས་ནས། ད་ལྟ་ང་ཚོས་བུམ་པ་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོར་གྲུབ་པ་འཛིན་པའི་འཛིན་པ་དེ་གི་འཛིན་སྟངས་ཀྱི་ཡུལ་དེ་དང་། བུམ་པ་བློ་གནོད་མེད་ལ་སྣང་ཡང་དགག་བྱ་མ་ཡིན་པ་དོན་གྱི་སྡོད་ལུགས་སུ་གྲུབ་པ་འཛིན་པའི་འཛིན་པ་ད་ལྷན་སྐྱེས་ཟེར་ན་དེ་གི་འཛིན་སྟངས་གཉིས་ཀྱི་ཡུལ་དེ་ལ་ཁྱད་པར་ཡོད་རེད་ཡོད་མ་རེད། བུམ་པ་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོར་གྲུབ་པ་འཛིན་པའི་འཛིན་པ་ལ་ཀུན་བཏགས་ཡིན་པས་ཁྱབ་པའི་ཕྱིར། ཁྱབ་ན། ཨ་ནི་ལྷན་སྐྱེས་ཀྱི་འཛིན་སྟངས་ཡུལ་ལ་དེ་མེད་པའི་ཕྱིར། དེ་མེད་ན་ནི། ག་རེ་ཟེར་དགོས་རེད། ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོར་གྲུབ་པ་འཛིན་པའི་འཛིན་པ་དེ་བདེན་འཛིན་མ་ཡིན་པར་ཐལ། མ་ཡིན་པར་ཐལ། དེ་བདེན་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་ཡུལ་ལ་མེད་པའི་ཕྱིར། རེད་བ། མེད་པར་ཐལ། ལྷན་སྐྱེས་ལ་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོར་གྲུབ་པ་མ་འཛིན་པས་ཁྱབ་པའི་ཕྱིར། དེ་ལ་ཀུན་བཏགས་ཡིན་པས་ཁྱབ་པའི་ཕྱིར། རེད་བ། ཁྱབ་པ་མེད་ཟེར་ན་ད་ལྟ་སྟོང་ཐུན་ནང་བཞིན་དུ་རང་བཞིན་ཁྱད་པར་གསུམ་ལྡན་དུ་གྲུབ་པ་འཛིན་པའི་འཛིན་པ་དེ་བདེན་འཛིན་མ་ཡིན་པའི་རྒྱུ་མཚན་མ་མཐའ་སྟོང་རྒྱག་ཡོང་དུས་སྐབས་ལ་ཡང་དེ་ལྷན་སྐྱེས་ཀྱི་འཛིན་སྟངས་ཡུལ་ལ་སླེབས་ཀྱི་མི་འདུག་མི་སླེབས་པའི་རྒྱུ་མཚན་ག་རེ་ཅིག་དང་འབུ་གྲོག་མ་ལ་སོགས་པའི་རྒྱུད་ལ་ཡང་རང་བཞིན་ཁྱད་པར་གསུམ་ལྡན་གྲུབ་པ་འཛིན་གྱི་མ་རེད་བ་ཟེར་དེ་བཀོད་ཡོང་གི་འདུག་བ། འོ་འདི་འདྲ་བྱས་ནས་ཡང་ཕར་ཚུར་དོགས་གཅོད་གནང་ཡ་འདུག་དེ་འདྲ་ཡིན་སོང་ཙང་འདི་མ་ཤེས་པའི་དགག་བྱའི་མཚན་འཛིན་རིགས་པའི་དཔྱད་བཟོད་ལ་བཞག་ཡ་དང་། བྱས་ན་རིགས་པའི་དཔྱད་བཟོད་ལ་བཞག་པ་དེ་ཡང་ནོར་བ་ཡིན་གསུངས་རོགས། བྱས་ན་དཔྱད་བཟོད་ཀྱི་དངོས་པོར་འཛིན་པ་མང་དུ་བྱུང་ཞིང་ད་གིན་ལེགས་བཤད་སྙིང་པོར་ཡོད་པ་དེ་ག་རང་གཅིག་པ་བྱེད། དེ་ལ་བརྟེན་ནས། དོན་དམ་བདེན་པ་གཞི་མ་གྲུབ་གསུང་ཡ་གཅིག་དོན་དམ་བདེན་པ་གཞི་མ་གྲུབ་གསུང་ཡ་དེ་རྔོག་ལོ་ཙཱ་བ་དེ་ཚོ་རེད་འདུག་བ། དེ་ལ་བརྟེན་དོན་དམ་བདེན་པ་གཞི་མ་གྲུབ་ཟེར་ཡ་རྔོག་ལོ་ཙཱ་བ་གཅིག་ཨ་ནི་དོན་དམ་བདེན་པ་བདེན་གྲུབ་ཏུ་འདོད་པ་ཟེར་ནོར་བ་མང་དུ་བྱུང་ནའང་དོན་དམ་བདེན་པ་བདེན་གྲུབ་ཏུ་འདོད་མཁན་དེ། ཨ་ནི་ཕྱྭ་པ་ཆོས་སེང་ལ་སོགས་པ་རེད་འདུག་བ། བྱས་ན་དེ་ལ་བརྟེན་ནས་འོ་དོན་དམ་བདེན་པ་གཞི་མ་གྲུབ་ལབ་དགོས་ཡ་དང་། དོན་དམ་བདེན་པ་བདེན་པར་གྲུབ་པ་ཡིན་ཟེར་དགོས་ཡ། འོ་ནོར་བ་མང་དུ་བྱུང་བ་སྣང་ངོ་གསུང་གི་འདུག་བ། འོ་འདི་འདྲའི་གི་དོགས་གཅོད་གནང་ཡ་འདུག།